སྲིད་པ་འདྲ་མི་འདྲ་དེ་འདྲའི་ང་ཚོ་ད་དཔེ་ཆ་ནང་ལ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཅིག་མི་གྲོངས་འགྲོ་མཁན་དེ་འདྲའི་ད་འདྲེ་ལ་སྐྱེས་ཤག་ཟེར་ཡ་རོ། ཅིག་བར་སྲིད་ལ་འཁྱམས་བསྡད་ཤག་ཟེར་ཡ་རོ། དེ་འདྲའི་གི་རྣམ་གཞག་མང་པོ་ཅིག་ཡོང་བསྡད་ཡོད་རེད། ཡིན་ནའི་དེ་གི་དེ་ང་ཚོ་མང་པོ་ཅིག་གིས་དེ་ཚོའི་གྲས་དེ་གལ་ཆེན་པོ་རུ་བརྩི། ཨེ་ནི། ཅིག་གཙོ་བོ་སོ་སོའི་སེམས་རྒྱུད་འདུལ་ཡ་ཟེར་མཁན་དེའི་ཐོག་ལ་ཞེ་དྲག་དོ་སྣང་མ་བྱུང་བའི་བཟོ་འདྲ་ཅིག་དེ་ང་ཚོ་ཅིག་ནང་པའི་ཡུལ་གྲུ་ཚོ་ཅིག་ཆོས་ཟེར་དུས་ཅིག་ལུགས་སྲོལ་གྱི་བཟོ་འདྲ་ཅིག་གོམས་གཤིས་ཀྱི་བཟོ་འདྲ་ཞིག་མ་གཏོགས། སངས་རྒྱས་པའི་ཆོས་ཟེར་དུས་སེམས་ལ་འགྱུར་བ་གཏོང་ཡ། དེའི་ཐོག་ལ་དོ་སྣང་ཏོག་ཙམ་ཉུང་དྲགས་པའི་བཟོ་འདྲ་ཅིག་དེ་གང་ལྟར་ཤེས་ཚད་ངས་གསལ་པོ་ཞིག་ལབ་ན་ཤེས་ཚད་དམན་དྲགས་པ་རེད། དཔེར་ན། འདི་ཕར་ཕྱིན་གྱི་འགྲེལ་པ། མངོན་རྟོགས་རྒྱན་གྱི་ད་འགྲེལ་པ་དོན་གསལ་གྱི་དབུ་ད་ག་དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ཏེ་གསུང་གི་འདུག་ག་དབང་རྟུལ་དད་པའི་རྗེས་འབྲང་ཟེར་དུས་ཙང་ནས་གཅིག་གིས་ནི་དད་པ་རུ་ཅིག་བྱས་ཨེ་ནི་དེ་བ་ཅིག་ལྷ་རུ་གསོལ་ཀླུ་རུ་གསོལ་ཅིག་དེ་འདྲ་གི་ཅིག་གིས་གནོད་པ་རུ་ཅིག་བྱས་ཏེ་ཨེ་ནི་ལྷས་གནོད་པ་བཏང་རེད་ཀླུས་གནོད་པ་བཏང་རེད་བསམ་འདྲ་ལབ་དུས་ཕལ་ཆེར་དབང་རྟུལ་དད་པའི་རྗེས་འབྲང་རེད། དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ལབ་དུས། འགྲོ་བ་རིགས་དྲུག་གི་སེམས་ཅན་འདྲ་མི་འདྲ་ཡོད་རེད། ང་ཚོ་མིག་གིས་མཐོང་ཡག་གི་སེམས་ཅན་གཅིག་པོ་མ་རེད། གཟུགས་ཅན་ཕྲ་བ་དེ་འདྲ་ཡོད་རེད། ཡོད་རེད་དེ། ཡིན་ནའི་དེ་ཡི་དེ་གི་ཚུ་ང་ཚོ་ལ་གནོད་པ་སྐྱེལ་གྱི་ཡོད་པའི་བཟོ་འདྲ། དེ་ཡི་དེ་གི་ཕན་ཐོགས་ཀྱི་ཡོད་པའི་བཟོ་འདྲ་ཅིག་མ་རེད། གཙོ་བོ་སོ་སོའི་སེམས་དུལ་ན་བདེ་སྐྱིད་ཡོང་ཡ་དང་སེམས་མ་དུལ་ན་སྡུག་བསྔལ་ཡོང་ཡ་ཅིག་དེ་ཆགས་བསྡད་ཡོད་རེད། ང་ཚོ་བོད་པ་ཚོ་ལ་ངས་རྟག་པར་བཤད་བསྡད་ཀྱི་ཡོད། ད་ཅིག་ལྷས་གནོད་ཤག་ཀླུས་གནོད་ཤག་ཟེར་ཏེ་ཞེ་དྲག་རྣམ་རྟོག་མ་བྱེད། ཨེ་ནི་ད་རང་གི་ད་ཅིག་མི་ཤི་འདྲེ་མི་ཤི་བ་དེ་འདྲའི་ཡང་ཅིག་ག་སོགས་བོད་སྐད་ཕ་ཡང་ཅིག་ཐུག་བྱས་སྐད་ཆ་བཤད་འདྲ་བྱེད་དགོས་རེད་ཟེར་ལབ་མ་སོང་ངས། དེ་འདྲའི་ངོ་ཐོག་བདེན་པ་བྱས་ན་ང་ཅིག་ཐུག་སྙིང་འདོད་གི། ཨེ་ནི་ཁོས་སྐད་ཆ་ག་རེ་བཤད་ཐུབ་ཀྱི་འདུག་ག་ག་རེ་ཤེས་ཀྱི་འདུག་ག་སྐད་ཆ་དྲི་ཡག་བྱུང་ན་ཡག་པོ་རེད། ཤེས་སོང་ཨ། སྔ་མོ་བོད་ལ་ཡ་ང་ཚོ་དེ་59འི་ལོ་དེ་བ་རེད། 59འི་ལོ་ལ་ཡ་ད་དེ་དུས་ད་ལྷ་ས་ལ་ཡ་བཞུགས་མཁན་དཔེ་དགེ་བཤེས་སྤྲེའུ་སྐྱོབ་དཔོན་ཟེར་ཅིག་ཡོད་རེད། ལོ་ཕལ་ཆེར་15 20 རི་ལ་ཡ་ད་དཔེ་ཆ་ཡག་པོ་ཞེ་དྲག་ཡོད་རེད། ད་དགེ་བཤེས་ཆེན་པོ་རེད། དེ་ནས་ལོ་ཧ་ལམ་ད་10 15ད་དཔེ་དེ་རི་ལ་བཞུགས་ནས་ཨ་ནི་སྒོམ་སྐྱོན་བཞུགས་རེད། ཞེ་དྲག་ཡག་པོ་ཡོད་རེད། མཚན་ལྡན་རེད། ཨ་ནི་ཚུར་བོད་ནས་ལྷ་ས་ནས་ཚུར་བོད་ཕེབས་དུས་ཙ་ནས་ཨ་ནི་དེ་གྲོང་གསེབ་དེ་འདྲ་ལ་ཡ་ལྷ་རུ་དེ་འདྲ་ལྷ་དེ་འདྲ་ད་ག་སོགས་ཐུག་པ་རེད། ཨེ་ཁོང་གིས་དཔེ་ཆའི་སྐོར་ལ་སྐད་ཆ་དྲིས་ནས། དཔེ་ཆའི་སྐོར་ལ་སྐད་ཆ་དྲིས་ནས། བཤད་རྒྱུ་མེད་དུས་ཙ་ནས་མར་རྒྱུགས་མར་རྒྱུགས་ཟེར་ཕུད་བཞག་པ་རེད། དེ་ཡག་པོ་འདུག་ག་ཁོ་ལྷ་རེད་ཅིག་རེད་ཟེར་འདི་ཡ་ག་གེ་བརྩི་གི་མ་རེད་ད། དེ་ཡག་པོ་འདུག་ག་དེ་ཡག་པོ་འདུག་ག་ཨེ་ནི། ཚེས་གྲངས་ཚེས་པ་ཡག་ཉེས་དེ་གི་ཅིག་སྐད་ཆ་བཤད་བསྡད་ཟེར་མཁན་དེ། ད་ཚིག་དམར་པོ་བཤད་ན་བྱབ་ཆུང་རེད། བྱབ་ཆུང་། བོད་ལ་ཡ་སྔོན་གྱི་ནི་ཉམས་ལེན་པ་དེ་འདྲ་གསུངས་ཡོད་རེད། བདེ་བ་དང་སྡུག་བསྔལ་ཟེར་ཡ་དེ་སོ་སོའི་སེམས་རྒྱུད་དུལ་མ་དུལ་གྱི་ཐོག་ནས་ཡོང་གི་ཡོད་རེད་མ་གཏོགས། ཅིག་གི་གནམ་ལྡིང་ཁུང་གི་གཟའ་དང་སྐར་མ་དང་དེ་འདྲ་གི་ཐོག་ནས་བྱུང་ཡོད་མ་རེད། གསུང་གི་ཡོད་རེད། ད་དེ་འདྲ་ཡིན་དུས། དཔེར་ན་ངའི་ད་དགེ་རྒན། ངའི་ད་བསྙེན་རྫོགས་ཞུ་སའི་ཨེ་ནི་ད་གི་མི་ག་སོགས་རེད། བོད་ཀྱི་བསྙེན་རྫོགས་ཀྱི་མཁན་པོ། ང་དཔེ་ཆ་བསླབ་མཁན་གཙོ་བོ་དེ་རེད། གླིང་རིན་པོ་ཆེ། བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། ཁོང་གིས་གསུང་གི་ཡོད། ཁོ་རང་སྐྱེས་ཡག་གི་ཉིན་མོ་དེ་ངན་པ་སྐུ་གཟུགས་ཉིན་མོ་དེ་སྐྱེས་པ་རེད་གསུངས་རེད། ང་ཚོ་ཡིན་ན་ངན་པ་སྐུ་གཟུགས་ལབ་དུས་ད་དེ་ཉིན་མོ་དཔེ་སྡུག་ཤོས་བརྩི་གི་ཡོད་རེད། ད་ཚེས་པ་རུ་སྡུག་ཤོས་བརྩི་གི་ཡོད་རེད། ད་ཟེར་ཡོངས་འཛིན་ཆེ་ང་ངན་པ་སྐུ་གཟུགས་སྐྱེས་པ་ཡིན་ད་གསུང་གི་ཡོད། དེ་ནས་ཡོངས་འཛིན་ཆེ་བའི་སྐུ་ཚེའི་རིང་ལ་ཡ་ཅིག་རིན་པོ་ཆེ་དུ་བ་ཅིག་དགེ་བཤེས་བཏང་ཡག་གནང་ཡག་ཨེ་ནི་དེ་ནས་བརྒྱུད་པ་ལ་ཞུགས་ནས་བརྒྱུད་པའི་བླ་མ་དབུ་མཛད་བརྒྱུད་པའི་མཁན་པོ་བྱས་ཨེ་ནི་ཐ་མ་དགའ་ལྡན་ཁྲི་བར་དུ་ཕེབས་པ་རེད། འོ་དེ་ཚོའི་གྲས་མང་ཆེ་ཅིག་དགུང་སྐག་གི་བཟོ་འདྲ། སྐག་གི་ལོ་ལ་ཡ་ཅིག་ཡ་གོ་ས་འཕར་ཡག་གི་བཟོ་འདྲ། ཅིག་ཚེས་གྲངས་སྡུག་པ་དེ་འདྲ་ལ་ཡ་ཡར་ཕེབས་ཡག་བཟོ་འདྲ་དེ་བྱུང་བསྡད་ཡོད་རེད། བྱས་ཙང་ཀ་དེ་དཔེ་མཚོན་གཅིག་རེད། ཨེ་ནི་ང་ཆ་བཞག་ནས་ཚེས་གྲངས་རྣམ་རྟོག་ག་གེ་བརྩི་གི་མེད། དབྱིན་ཇིའི་ཚེས་གྲངས་ཁོ་ར་འདུག་སེ་བལྟས་ཕྱིན་པ་མ་གཏོགས་ད་གཟའ་ག་རེ་རེད།